ཆོས་ཅན། རྟེན་བརྟེན་པ་ཡིན་པར་ཐལ། འདོད་ལ། མདོར་ན་འདུས་བྱས་ཐམས་ཅད་ལུས་རགས་པ་དེ་ཆོས་ཅན། རྒྱུན་ཆད་རྒྱུ་མེད་པའི་རང་བཞིན་ཡིན་པར་ཐལ། འདུས་བྱས་དང་བཅས་པའི་ལུས་རགས་པ་རྒྱུན་ཆད་རྒྱུ་མེད་པར་ཐལ། ཅིའི་ཕྱིར། ཚད་ཅན་ལས་འདས་པའི་རང་བཞིན་ཡིན་པར་ཐལ། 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 ལུས་རགས་པ་དེ། འདོད། ཡོད་རེད། ཚད་ཅན་ལས་འདས་པའི་རང་བཞིན་ཡིན་པར་ཐལ། ཚད་ཅན་ལས་འདས་པའི་རང་བཞིན་ཡིན་པར་ཐལ། ཅིའི་ཕྱིར། རྟེན་བརྟེན་པ་ཡིན་པའི་ཕྱིར། རྟེན་བརྟེན་པ་ཡིན་པས་ཁྱབ་པ་མ་རེད། ཁྱབ་པ་ཡོད་པར་ཐལ། དེའི་སོགས་དོན་ཅན་ཡིན་པའི་ཕྱིར། དེ་གཞན་རྣམས་ལས་མ་འདྲ་བ་དེ་རྒྱུན་ཆད་རྒྱུ་མེད་པའི་རང་བཞིན་ཟེར་ཡ་དེ་འགྲིག་གི་མི་འདུག་གཞན་ཚོ་གཅིག་པ་ཡིན་ཟེར་མཁན་དེ་དམ་བཅའ་བ་ཡིན་པའི་ཕྱིར། མ་འདྲ། ཚད་ཅན་ལས་འདས་པའི་རང་བཞིན་ལ། ཚད་ཅན་ལས་འདས་པའི་རང་བཞིན། འོ་དེ་ཡོད་རེད། ཡིན་པའི་ཕྱིར། ཡོད་རེད། རྟེན་བརྟེན་པ་ཡིན་པའི་ཕྱིར། རྟེན་བརྟན་པོ་ཡིན་པའི་ཕྱིར། འོ་ཡ། ལུས་རྟེན་བརྟན་པོ་ཡིན་པའི་ཕྱིར། འོ་ཡ། ཁྱབ་པ་མ་བྱུང་། ཚད་ཅན་ལས་འདས་པའི་རང་བཞིན་དང་རྟེན་བརྟེན་པ་གསུམ་པོ་དེ་གཅིག་པ་ཡིན་པའི་ཕྱིར། རེད་ཟ། དེ་རྩ་བའི་དམ་བཅའ་རེད། མཐའ་མེད་དུ་འཕེལ་བའི་རང་བཞིན། ཚད་ཅན་ལས་འདས་པ། རྟེན་བརྟེན་པ་གསུམ་པོ་དེ་ ཆོས་ཅན། རྟེན་མ་ཡིན་པར་ཐལ། དེ་ཆད་པ་མེད་ལ་ས་ཡིན་པ། ཆད་པ་རྒྱུན་ཆད་པ་མ་ཡིན་པ། ཡིན་ན། མཐའ་མེད་དུ་འཕེལ་བའི་རང་བཞིན་རྟེན་བརྟེན་པ་ཡིན་ན། ཚད་ཅན་ལས་འདས་པའི་རང་བཞིན་ཡིན་པས་ཁྱབ་པར་ཐལ། རྟེན་བརྟེན་པ་ཡིན་ན་ཚད་ཅན་ལས་འདས་པའི་རང་བཞིན་ཡིན་པས་མ་ཁྱབ་པར་ཐལ། ཚད་ཅན་ལས་འདས་པའི་རང་བཞིན་ཡིན་པས་ཁྱབ་པར་ཐལ། ཁྱབ་པར་ཐལ། མ་ཁྱབ་པར་ཐལ། རྩ་བའི་དམ་བཅའ་རེད། འོ་དེ་རེད། ཚད་ཅན་ལས་འདས་པའི་རང་བཞིན་ཡིན་པས་ཁྱབ། ཁྱབ་པ་ཡིན་ན། འདུས་བྱས་དམ་བཅའ་བའི་ལུས་རགས་པ་དེ་ཆོས་ཅན། ཚད་ཅན་ལས་འདས་པའི་རང་བཞིན་ཡིན་པར་ཐལ། ཡིན་ལ་ཡ། འདོད་ན་དེ་ལ་བརྟེན་པའི་ཁྱབ་པ་དེ་ཆོས་ཅན། ཚད་ཅན་མ་ཡིན་པར་ཐལ། ད་དེ་ལ་བརྟེན་པའི་ཁྱབ་པ་དེ་ཆོས་ཅན། ཁྱབ་པ་ཁྱབ་པ། འདུས་བྱས་ཐམས་ཅད་ལུས་རགས་པ་ལ་བརྟེན་པའི་ཁྱབ་པ་དེ་ཆོས་ཅན། ཚད་ཅན་ལས་འདས་པའི་རང་བཞིན་ཡིན་པར་ཐལ། ད་ལུས་ཀྱི་ཕར་ལྟ་རྒྱབ་པ་དེ་ཚོ་དེ་རེད་དེ་རེད། དེ་རེད། ལུས་ཀྱི་ཕར་ལྟ་རྒྱབ་པ་དེ་ཆོས་ཅན། ཚད་ཅན་ལས་འདས་པའི་རང་བཞིན་ཡིན་པར་ཐལ། ལུས་ཀྱི་ཕར་ལྟ་རྒྱབ་པ། ལུས་ཀྱི་གཡོ་འགུལ་བྱེད་པ་དེ་ཆོས་ཅན། ལུས་ཀྱི་གཡོ་འགུལ་བྱེད་པ་དེ་ཆོས་ཅན། ཚད་ཅན་ལས་འདས་པའི་རང་བཞིན་ཡིན་པར་ཐལ། ཅིའི་ཕྱིར། རྟེན་བརྟེན་པ་ཡིན་པའི་ཕྱིར། ད་མ་ རྟེན་བརྟེན་པ་ཡིན་པར་ཐལ། ལུས་ཀྱི་ཐམས་ཅད་ལུས་ལ་བརྟེན་པར་ཐལ། ལུས་ཀྱི་ཐམས་ཅད་ལུས་ལ་བརྟེན་པ་ཡིན་པའི་ཕྱིར། ལུས་ཀྱི་ཐམས་ཅད་ལུས་ལ་བརྟེན་པ་ཡིན་པའི་ཕྱིར། ཨ་ལས་རྒན་ཐོག་ཁའི་ག་རེ་ཟ། ཁྱོད་ཁྱབ་པ་དེ་ལ་ར། ཁྱབ་པ་དེ་གཡོ་འགུལ་གྱི་བྱ་བ། ཁྱབ་པ་དེ་རྟེན་བརྟེན་པ་ཡིན་པར་འདོད་ཟེར། འདོད་ལ། རྟེན་བརྟེན་པ་དེ་མ་ཡིན་པ། རྟེན་བརྟེན་པ་མ་ཡིན་པའི་དཔེ་ལ་ཁྱབ་པ་དང་ཆོས་ཀྱི་འཁྲུལ་གཉིས་བཞག་མ་རེད་ཨ་ནི། རྟེན་བརྟེན་པ་མ་ཡིན་པའི་དཔེ་ལ་བཀོད་པ། ཁྱབ་པ་ལ་གོ་ས་མེད་དེ་རྐྱང་པ་ལ་མི་བཀོད་པ་རེད། རྟེན་བརྟེན་པ་མ་ཡིན་པའི། སྤྱིར་བཏང་གི་ཁྱབ་པ། མར་ད་ཁྱོད་རང་ཁྱད་པར་ཡོད་ན་ཡོད་ལ་ད་ནི་དེ་མ་དམ་བཅའ་དེ་ལས་ད་ཁྱོད་ག་རེ་ཡོད་རེད། ངས་ལབ་སོང་། ད་ཡོད་གཞི་ལ་ཁྱབ་པ་ཡོད་ན་ཁྱབ་པ་ཡོད་རེད། དེ་མ་རེད་དེ་མ་རེད། མར་ད་ཁྱོད་རང་དང་པོ་ཚིག་བཞི་བྲིས་སོང་། མར་ད་ཁྱོད་མེད་ཁྱོད་ལ་མ་དེ་དུས་ཚོད་ཀྱིས་མ་དེ། དང་པོ་བཞི་བྲིས་སོང་། བཞི་ཡི་ནང་ནས་རྒྱུན་ཆད་པ་མེད་པ་དེ་ཡ་དེ་ལ་ཁྱད་པར་འདུག་མ་རིག་པ་དེ་རྒྱུན་ཆད་པ་རེད། རྟེན་བརྟེན་པ་རེད་བཞག་ད་གཞན་དག་གསུམ་པོ་དེ་གཅིག་པ་ཡིན་ཟེར་ལབ་ཚར། ཨ་ནི་དེ་ལབ་མེད་ཟེར་ཅི་ཟེར། གཞན་དག་གསུམ་དེ་ཆོས་ཅན། ཁྱད་པར་ཡོད་པ་མ་ཡིན་མེད་པ་མ་ཡིན་པའི་ཕྱིར། ཁྱད་པར་ཡོད་ཟེར་ཡ། ཁྱད་པར་ཡོད། ཁྱད་པར་ཡོད་པར་ཐལ། ཡོད། རྩ་བའི་ཐལ། ད་དེ་ཡིན་ན་རྒྱ་ཆེ་གི་ལོ་ཟེར་ད། ཁྱབ་པ་དེ། ད་ཁྱོད་རང་ད་གིན་ག་རེ་ལབ་སོང་ན་རྒན། རྟེན་བརྟན་པོ་དང་མཐའ་མེད་དུ་འཕེལ་བའི་རང་བཞིན་དང་ཚད་ཅན་ལས་འདས་པའི་གསུམ་པོ་དེ་ལ་ཁྱད་པར་མེད། རྒྱུན་ཆད་པ་མེད་པའི་དངོས་པོ་ཟེར་ན་མ་ཁྱབ་ལ་ཁས་ལེན་དེ་རེད་བ། ད་ད་ལྟ་དེ་གསུམ་པོ་དེ་ལ་ཁྱད་པར་ཡོད་ལབ་རེད་བ། ཁྱད་པར་ཡོད་ལབ་སོང་ཡིན་པ། ཨ་ཡ་ད་ཁྱད་པར་ཡོད་པ་མ་ཡིན་པ་ད་ཁྱད་པར་ཡོད་བཞག་ཡོད། ད་ད་རང་རེད་དོ། རྟེན་བརྟན་པོ་ཡིན་ན། ཨ་ནི་མཐའ་མེད་དུ་འཕེལ་བའི་རང་བཞིན་ཡིན་པས་ཁྱབ་ཀྱི་མི་འདུག་ཨ། ཨ་ཡ་ད་དེ་རེད་བ་གི། ཁྱབ་པ་དེ་རྟེན་བརྟན་པོ་རེད། ཨ་ཡ། མཐའ་མེད་དུ་འཕེལ་བའི་རང་བཞིན་མ་རེད། ཨ་ལེ། ད་རྟེན་བརྟན་པོ་ཡིན་ན་མཐའ་མེད་དུ་འཕེལ་བའི་རང་བཞིན་ཡིན་པས་མ་ཁྱབ། དཔེར་ན་ཁྱབ་པ་དེ་རྟེན་བརྟན་པོ་རེད། རྟེན་བརྟན་པོ་ཡིན་ཀྱང་མཐའ་མེད་དུ་འཕེལ་བའི་རང་བཞིན་མ་རེད། ད་དེ་རེད་བ་གི། རེད་ལ། ཁྱབ་པ་དེ་ཆོས་ཅན། རྟེན་བརྟན་པོ་ཡིན་པར་ཐལ། རེད་ལ། ཡིན་ན་དེ་ཆོས་ཅན། ཚད་ཅན་གྱི་རང་བཞིན་ལས་འདས་པ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པའི་རྒྱུ་མཚན་དེ་ཁྱོད་ཀྱི་རྟེན་དེ། རྒྱུན་ཆད་རྒྱུ་མེད་པར་ཐལ། ཁྱོད་ཀྱི་རྟེན་དེ། ཨ་ཡ། ད་དེ་སོ་ད་ད་རེད་ད་ད་རེད། ལྟ་བུ་དེ་ཆོས་མ་རེད། རྟེན་བརྟེན་པ་ཡིན་ཏེ། ལུས་ལ་རྟེན་བརྟེན་པ་ཡིན་པའི་ཕྱིར་ཟེར་རྒྱུ་ཡིན་པའི་ཕྱིར། དེ་སྐད་ཆ་མ་རེད་ད། མ་རེད་ད། མ་རེད་ད། རྟེན་བརྟན་པོ་ཡིན་ཏེ། ཁོ་རང་རེད་བ། ཁོ་རང་རྟེན་བརྟེན་པ་ཡིན་ཏེ། ཁོ་རང་གི་རྟེན་དེ། རྟེན་བརྟན་པོ་ཡིན་ཏེ། ཁོ་རང་གི་རྟེན་དེ་ཁོ་རང་གི་སྟོབས་ཀྱིས་བསྒྲིབས་ནས་རྒྱུན་ཆད་རྒྱུ་མེད་པའི་ཕྱིར། ཁོ་རང་གི་རྟེན་དེ་རེད་བ། དེ་ཡར་ཤོག་མ་རེད་མ་རེད། འདི་མ་ཡིན་པར་ཐལ། འདི་ཡ། འདུག་ན་དེ་ཆོས་ཅན། བློ་དོན་མཐུན་ཡིན་པར་ཐལ། བློ་དོན་མཐུན་ཡིན་པར་ཐལ། བློ་དོན་མཐུན་ཞིག་ཡོད་རེད། ཡིན་ན་དེ་ཆོས་ཅན། གོང་བྱ་གི་རྟེན་ཡིན་པར་ཐལ། ཡིན་པར་ཐལ། ད་འདི་སྐོར་ད་ལྟ་མི་གི་རྟེན་དང་འཛིན་གྱི་རྟེན་ལ་བཞག་པ་མ་གཏོགས། ཡིན་པར་ཐལ། བློ་དོན་མཐུན་ཡིན་པར་ཐལ། གང་ཟག་དེའི་རྒྱུད་ཀྱི་ས་རིས་གཅིག་མཚུངས་པ་དེ་བཞག་རུང་མ་གཏོགས་བདག་འཛིན་གྱི་ས་རིས་ཡིན་པར་ཐལ། བདག་འཛིན་གྱི་རྟེན་ས་རིས་དེ་ཆོས་ཅན། དེ་དེ་དེ་མ་རེད། ཡོད་ན་ཚ། དེ་ཆོས་ཅན། བདག་འཛིན་སྐད་ཅིག་ཐ་མ་ཆོས་ཅན། ཁྱོད་ཀྱི་རྟེན་དེ་ལ་ལའང་མེད་པར་ཐལ། བདག་འཛིན་སྐད་ཅིག་ཐ་མ་ཆོས་ཅན། བདག་འཛིན་སྐད་ཅིག་ཐ་མ་རྒྱུད་ལ་ལྡན་པའི་གང་ཟག་དེ་ལམ་རྒྱུད་གང་ཟག་རེད་བ། དེ་སོགས་ད་ལྟ་རེད་གོ་ད། བདག་འཛིན་སྐད་ཅིག་ཐ་མ་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་ལམ་དེ་ཆོས་ཅན། བདག་འཛིན་གྱི་རྟེན་ཡིན་པར་ཐལ། བདག་འཛིན་གྱི་རྟེན་ཡིན་པར་ཐལ། ལམ་རང་ལྡོག་གཉིས་ལ། བདག་འཛིན་སྐད་ཅིག་ཐ་མ་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་ལམ་དེ་ཆོས་ཅན། བདག་འཛིན་སྐད་ཅིག་ཐ་མའི་རྒྱུད་ཀྱི་གང་ཟག་གི་ས་རིས་དེ་བདག་འཛིན་སྐད་ཅིག་ཐ་མ་རྒྱུད་ཀྱི་རྟེན་རེད། བདག་འཛིན་གྱི་རྟེན་བདག་མེད་རྟོགས་པའི་ཤེས་རབ་ཡིན་ཡོད། རྟེན་གཅིག་པ་ཡིན་པར་ཐལ། བདག་འཛིན་སྐད་ཅིག་ཐ་མའི་རྟེན་བདག་མེད་རྟོགས་པའི་རྟེན་ས་རིས་དང་མ། བདག་འཛིན་སྐད་ཅིག་ཐ་མ་རྒྱུད། མ་རེད། ཨ་ནི་གང་ཟག་གི་བདག་འཛིན་སུ་རྫས་རྒྱུན་སྔ་མ་བྱས་པའི་ས་རིས་དེ་ལ་གང་ཟག་སོ་སོ་སྐྱེ་བོ་ཡིན་ན། དེ་ཅི་ལྟ་བུ་ཟིན་པའི་རྟག་འཛིན་རྒྱུད་ལ་ལྡན་པས་ཁྱབ་པར་ཐལ། མ་ཁྱབ། མ་ཁྱབ་པ་ཡིན་ཙང་དེའི་རྟག་འཛིན་རྒྱུད་ལ་མི་ལྡན་པའི་གང་ཟག་དེ་ཕྱིས་སུ་ལྷན་ཅིག་རྟག་པ་མི་འཛིན་པས་ཁྱབ་པར་ཐལ། ཅིའི་ཕྱིར། འོ་དེ་ཕྱིས་སུ་ལྷན་ཅིག་རྟག་པ་འཛིན་པའི་རྟག་འཛིན་སྐད་ཅིག་དང་པོ་དེ་ཆོས་ཅན། ཁྱོད་ཀྱི་དངོས་ཀྱི་ཉེར་ལེན་དུ་གྱུར་པའི་ཤེས་པ་མེད་པར་ཐལ། ཉིད་རེད་སྐྱེ་ལ་ཚར་རེད་བ། འོ་དེ་ད་ད་ལྟ་དེ་མ་རེད། ད་ལྟ་ག་རེ་ལབ་འདུག་ཟེར་ན། ལ་ཡི་དུ་བའི་རྒྱུར་གྱུར་པའི་དུ་ལྡན་ལ་དང་དེ་གཉིས་རེད་ཟེར། དུ་ལྡན་ལ་དང་ལ་ཡི་དུ་བ་གཉིས་རྟེན་བརྟེན་པ་མ་ཡིན་པར་ཐལ། དུ་ལྡན་ལ་དང་ལ་ཡི་དུ་བ་གཉིས་རྟེན་བརྟེན་པ་མ་ཡིན་པར་ཐལ། འོ་ཡ། འདོད་ཟེར། ཡོད་ན། ཁྱོད་རང་དོན་གྱིས་ཚད་མ་རྣམ་ངེས་བསྟན་མཁན་ནས་ལུང་དྲངས་ཡ་དེ་དུ་བ་ལ་ཟེར་གྱི་ཡོད་མ་རེད། ལ་ཡི་དུ་བ་དང་དུ་ལྡན་ལ་གཉིས་རྟེན་བརྟེན་པ་ཡིན་པ་ལུང་གིས་མཐོང་རེད་ཟེར་མཁན་དེ་གན་མ་ཡིན་པར་ཐལ། དེ་ཤ་ཚ་ཡི་བློས་བཏང་ཚ་ཡི་དེ། འོ་དེ་ལུང་དུ་སྐྱེ་ཤ་ཚ་ཡི། དེ་ཚ་ཡི། འོ་ཡ། ད་དུ་ལྡན་ལ་དེ་ཆོས་ཅན། ལ་ཡི་དུ་བའི་རྟེན་མ་ཡིན་པར་ཐལ། དུ་ལྡན་ལ་ཆོས་ཅན། ལ་ཡི་དུ་བའི་རྟེན་མ་ཡིན་པར་ཐལ། རྟེན་མ་ཡིན། རྟེན་མ་ཡིན་པར་ཐལ། རྟེན་མ་ཡིན་ཏེ། འོ་ཡ། མ་ཡིན་ན་བུམ་ནང་གི་ཆུ་དེ་ཆོས་ཅན། བུམ་པ་ལ་བརྟེན་པ་མ་ཡིན་པར་ཐལ། ག་རེ་ཟེར། བུམ་པའི་ནང་གི་ཆུ་དེ་ཆོས་ཅན། བུམ་པ་ལ་བརྟེན་པ་མ་ཡིན་པར་ཐལ། ཅིའི་ཕྱིར། བུམ་པའི་ནང་གི་ཆུ་དེ་བུམ་པ་ལ་བརྟེན་པ་ཡིན། ལ་ཡི་སྟེང་གི་དུ་བ་དེ་ལ་ལ་བརྟེན་པ་མ་ཡིན། དེ་རེད་པས། རེད། ཁྱོད་ཞིབ་ཆ་དེ་ཡིན་པས། རེད། བུམ་པའི་ནང་ལ་ཡི་དུ་བ་ཆོས་ཅན། ཏིས་ཀོ་ཏིས་ཀོ་ཏིས་ཀོ། དུ་ལྡན་ལ་དེ་ཆོས་ཅན། དུ་བ་ལ་ལྟོས་པ་ཡིན་པར་ཐལ། དུ་ལྡན་ལ་ཆོས་ཅན། དུ་ལྡན་ལ་དེ་ཆོས་ཅན། དུ་བ་ལ་ལྟོས་པ་ཡིན་པར་ཐལ། དུ་བ་ལ་ལྟོས་པ་ཡིན་པ་ཅིའི་ཕྱིར། འོ་ལ་ཡིན་ལ་གྲུབ་ཙམ་ནས་དུ་ལྡན་ལ་ཆགས་བསྡད་པ་ཡིན་པར་ཐལ། ག་རེ་ཟེར། ལ་གྲུབ་ཙམ་ནས་དུ་ལྡན་ལ་ཆགས་བསྡད་པ་ཡིན་པར་ཐལ། དུ་ལྡན་ལ་གྲུབ་ཙམ་ནས་ལ། མ་ལ་གྲུབ་ཙམ་ནས་དུ་ལྡན་ལ་ལ་ལ་ཡིན་པའི་ཕྱིར། མ་ལས་ཚིག་མེད། དུ་ལྡན་ལ་ཆགས་པ་དེ་དུ་བ་ལ་ལྟོས་དགོས་པ་ཡིན་ཕྱིར། དུ་ལྡན་ལ་ཆགས་པ་ལ་དུ་བ་ལ་ལྟོས་དགོས། འོ་ན་ཚ་དུ་ལྡན་ལ་དེ་ཆོས་ཅན། དུ་བ་ལ་ལྟོས་པ་ཡིན་པར་ཐལ། ཅིའི་ཕྱིར། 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 འོ་དེ། དུ་ལྡན་ལ་ཆགས་པ་ལ་དུ་བ་ལ་ལྟོས་པའི་ཕྱིར་མ་ཁྱབ། རང་ཉིད་དུ་ལྡན་ལ་ཆགས་པ་དེ་ཕྱིས་འབྱུང་གི་དུ་བ་ལ་ལྟོས་པ་ཡིན་པའི་ཕྱིར། ཁྱབ་པ་མ་ཁྱབ། ཁྱབ་པ་མ་ཁྱབ། ཡིན་ཙང་དུ་ལྡན་ལ་ཆགས་པ་དེ་དུ་བ་ལ་ལྟོས་ནོ། ལྟོས་རེད་ལྟོས་རེད། ལྟོས་པ་ཡིན་ཙང་ཁོ་གཉིས་ངོ་བོ་གཅིག་ཡིན་པར་ཐལ། དུ་ལྡན་ལ་ཆོས་ཅན། དུ་བ་ལ་ལྟོས་པ་དེ་དུ་བ་གཞན་གྱིས་ལྟོས་པ་དེ་ངོ་བོ་གཅིག་པའི་ལྟོས་པ། མ་ལྟོས་ཟེར། ཅིའི་ཕྱིར། མ་ཁྱབ། དུ་ལྡན་ལ་གྲུབ་པ་ལ་ལྟོས་པའི་ཕྱིར། དུ་ལྡན་ལ་གྲུབ་པ་དེ་དུ་བ་ལ་ལྟོས་ནོ། དུ་ལྡན་ལ་ཆགས་པ་དེ། འོ་དུ་ལྡན་ལ་གྲུབ་པ་དེ་དུ་བ་ལ་ལྟོས་པའི་ཕྱིར། ཁོ་རང་དུ་ལྡན་ལ་ཆགས་པ་དེ་དུ་བ་ལ་ལྟོས་ཏེ་འདུག་དུ་ལྡན་ལ་གྲུབ་པ་དེ་ཉིད་དུ་བ་ལ་ལྟོས་པ་རྟགས་མ་རེད། དུ་ལྡན་ལ་ཆགས་པ་དེ་དུ་བ་ལ་ལྟོས། མ་རེད་རྒན། དུ་ལྡན་ལ་ཡི་སྟེང་ནས་མ་རེད། ཡིན་ཙང་དུ་ལྡན་ལ་ཆགས་པ་དེ་ཆོས་ཅན། དུ་ལྡན་ལ་མ་ཡིན་པར་ཐལ། དུ་ལྡན་ལ་ཆགས་པ་དུ་ལྡན་ལ་ཆགས་པ་དེ་དུ་ལྡན་ལ་མ་ཡིན་པར་འདོད། འོ་དེ་ཆོས་ཅན། བསལ་བྱ་མ་ཡིན་པར་ཐལ། དུ་ལྡན་ལ་ཆགས་པ་དེ་ཆོས་ཅན། བསལ་བྱ་མ་ཡིན་པར་འདོད། རྟག་པ་ཡིན་པར་ཐལ། རྟག་པ་ཡིན་པར་ཐལ། རྟག་པ་ཡིན་པ་ཅིའི་ཕྱིར། གཟུགས་ཡིན་པར་ཐལ། ཅིའི་ཕྱིར། མ་རེད་ད་རྒན། མི་དེ་ཕྱིར་རེད། མི་དེ་ཕྱིར། དུ་ལྡན་ལ་ཆགས་པ་དེ། རྒན་དོ་མེད། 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 དེ་མིན་དེ་ཡིན་ན་འགྲིག་འདུག་དེ་ཆོས་ཅན། ཡ་དུ་བ་དང་ངོ་བོ་གཅིག་ཡིན་པར་ཐལ། དུ་བ་དང་ངོ་བོ་གཅིག་ཡིན་པར་ཐལ། ཆོས་ཅན། མ་ད་རྒན་དོ་མེད། རྒན་དོ་མེད། དམ་འདི་དེ་དང་ད་རྒན་དོ་མེད། ཁྱེད་རང་གི་དུ་ལྡན་ལ་ཡི་སྟེང་གི་དུ་བ་དེ་ཆོས་ཅན། དུ་ལྡན་ལ་ལ་མ་བརྟེན་པར་ཐལ། ཁང་པའི་སྟེང་གི་དུ་བ་དེ་ཆོས་ཅན་ཟེར། ཡ་ཁང་པ་ལ་མ་བརྟེན་པར་ཐལ། སྟེང་གི་དུ་བ་དེ། ད་དེ་ལ་དུས་གཞན་པའི་ཚུལ་གྱིས་ལྟོས་པའི་ཕྱིར་ལོ་དང་། དེ་དང་དུས་གཞན་པའི་ཚུལ་གྱིས་ལྟོས་པ་ལ་དེའི་འབྲས་བུ་ཡིན་དགོས་ཕྱིར། རྫས་ཐ་དད་གང་ཞིག་དེ་ལ་ལྟོས་ཟེར་ན། དོན་གཞན་ཚུལ་གྱིས་ལྟོས་དགོས་ཡིན་ན་རྣམ་བཅད་ཚོགས་ལ་ག་རེ་ཟེར་འདོད་མི་འདུག་ཨོ་རྒན་ལགས། རྒན་ཡེ་ཤེས་དབང་ཕྱུག་དེ་ལ་ཁྱབ་པ་མེད་ན་རྒྱལ་ཚབ་རིན་པོ་ཆེ་ལ་ཁྱབ་པ་ཡོད་པ་བཟོ་དགོས་པའི་ཕྱིར། ཁོང་གི་ལྟོས་ས་རྒྱུ་ཡིན་པའི་མཚན་ཉིད་ཚད་ཅན་གྱི་རྒྱུ་འཇོག་འགྲོ་བ་ཡིན་པའི་ཕྱིར། རྣམ་འགྲེལ་ཚོགས་ལ་ཁྱབ་པ་ཡོད་དགོས་པའི་ཕྱིར། དེའི་ཕྱིར་དེའི་ཉིད་དུ་འགྱུར་ཟེར་བ། བྱས་ཙང་དོན་གཞན་གྱི་ལྟོས་ས་དེ་ལ། དེའི་རྒྱུ་ཡིན་དགོས་པ་ཡིན་པའི་ཕྱིར། དོན་གཞན་ཚུལ་གྱིས་ལྟོས་པ་ལ་དགོས་ལ་ཟེར་རོ། འོ་ཉིད་རྩ་ཟེར་བ་དངོས་རྒྱུ་མེ་ཆོས་ཅན། ཡ་དངོས་འབྲས་དུ་བའི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། དངོས་འབྲས་དུ་བ་དེ་དངོས་རྒྱུ་མེ་གི་དོན་གཞན་གྱིས་ལྟོས་ས་དེ་ཡིན་པའི་ཕྱིར། དོན་གཞན་གྱིས་ལྟོས་ས་ཡིན་པར་ཐལ། ལྟོས་ས་དེ་ཡིན་པར་ཐལ། དེ་ལ་འབྲེལ་བ་གྲུབ་ས་དེ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། འོ་དེ་ལ་འབྲེལ་བ་དང་དེ་ལ་ལྟོས་པ་དང་དེ་ལ་བརྟེན་པ་སོགས་ཀྱི་ཁྱད་པར་མེད་པའི་ཕྱིར། ཅིའི་ཕྱིར། དེ་ལྟར་ལ་ས་མ་རེད། དངོས་འབྲས་དུ་བ་ལ་ལྟོས་པར་ཐལ། འདོད། འདོད་པར་ཐལ་ཟེར། ལྟོས་པར་ཐལ་འདོད། དོན་གཞན་གྱིས་ལྟོས་པར་ཐལ་ཅིའི་ཕྱིར། འབྲེལ་བར་ཐལ་ཟེར། འབྲེལ་བ་འདོད་རེད། འབྲེལ་བར་ཐལ་འདོད། ལྟོས་པར་ཐལ། འདོད། བརྟེན་པར་ཐལ། ས་མ་རེད། དོན་གཞན་ཚུལ་གྱིས་མ་ལྟོས་དེ་ག་ལ་བཏང་ཞིག་དངོས་རྒྱུ་མེ་དེ་ཆོས་ཅན། དངོས་འབྲས་དུ་བ་དང་འབྲེལ་བར་ཐལ། འདོད། དོན་གཞན་གྱིས་ལྟོས་ས་ཡིན་པའི་ཕྱིར། ཅིའི་ཕྱིར། དོན་གཞན་གྱིས་ལྟོས་ས་ཡིན་པར་ཐལ། དོན་གཞན་རྒྱུ་འབྲས་ཀྱིས་ལྟོས་ས་དེ་ཡིན་པའི་ཕྱིར། རྒྱུ་འབྲས་ཀྱིས་ལྟོས་ས་དེ་ཡིན་པའི་ཕྱིར། འོ་ཡ། རྒྱུ་འབྲས་ཀྱིས་ལྟོས་ས་དེ་ཡིན་པའི་ཕྱིར་ལབ་ན་ག་རེ། རྒྱུ་འབྲས། རྒྱུ་འབྲས་ཡིན་པ་གང་ཞིག་ལྟོས་པའི་ཕྱིར་ལབ་ར། རྒྱུ་འབྲས་ཀྱི་རྟེན་བརྟེན་པ་ལ་དོན་གཞན་གྱི་རྟེན་བརྟེན་པ་ཡིན་པས་མ་ཁྱབ་པར་ཐལ། རྒྱུ་འབྲས་ཀྱི་རྟེན་བརྟེན་པ་ལ་དོན་གཞན་གྱི་རྟེན་བརྟེན་པ་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། རྒྱུ་འབྲས་ཀྱི་རྟེན་བརྟེན་པ་ལ་དོན་གཞན་གྱི་རྟེན་བརྟེན་པ་མ་ཁྱབ་ཐལ། ཅིའི་ཕྱིར། འབྲས་བུ་གཅིག་ལ་ལྟོས་ཟེར་ལབ་ཡིན་ན་རྒྱུ་འབྲས་བུ་ལ་ལྟོས་ཟེར། གཉིས་འདུག་དམ་བཅའ་བ། དམ་བཅའ་བ། འབྲས་བུ་རྒྱུ་ལ་བརྟེན་པ་དེ་དོན་གཞན་གྱིས་བརྟེན་པ་རེད། རྒྱུ་འབྲས་བུ་ལ་བརྟེན་པ་དེ་ངོ་བོ་གཅིག་པས་བརྟེན་པ་རེད་པས། ཅིའི་ཕྱིར། ངོ་བོ་གཅིག་པས་བརྟེན་པ་མ་རེད། ངོ་བོ་གཅིག་པས་བརྟེན་པ་མ་རེད། དེ་སུ་འདོད་བྱེད་ཀྱི་རེད་ལ་དགེ་ལ། ལོས། ག་རེ་ཟེར། ཚེས་བརྒྱད་ཀྱི་ཕྱོགས་ཆོས་གྲུབ་ཞེས་པ་ཕྱོགས་ཆོས་གྲུབ་པ་ལ་གཏན་མེད་ཀྱི་ལན་བཏབ་པ་དང་། ཕྱོགས་ཆོས་གྲུབ་པ་ལ་གཏན་མེད་ཀྱི་ལན་བཏབ་པ་ཕྱོགས་ཆོས་དེ་གོ། ཚེས་བརྒྱད་ཀྱི་མཚན་ཉིད་སྐྱེ་བ་ཚེས་གསུམ་ལ་ལྟོས་ན། ཨ་ནི་ཚེས་པ་གཉིས་དེ་ཚེས་པ་གཅིག་གི་རྒྱུ་ཆགས་ཀྱི་རེད། དེ་དོན་གཞན་གྱིས་ལྟོས་ས་རེད། རྒྱུ་འབྲས་མ་གཏོགས་འགྲོ་ས་མི་འདུག་ལབ་སོང་། ལགས་སོ། དེ་འདྲ་ཡིན་ན་ས་བོན་གྱི་མྱུ་གུ་སྐྱེ་བ་ཆུ་ལུད་ལ་མི་ལྟོས་པར་ཐལ། ས་བོན་གྱི། ས་བོན་གྱི་མྱུ་གུ་སྐྱེ་བ་ཆུ་ལུད་ལ་མི་ལྟོས་པར་ཐལ། ཅིའི་ཕྱིར། ལྟོས་ཀྱི་ཡོད་ན་ས་བོན་གྱི་མྱུ་གུ་སྐྱེ་བ་དང་ས་བོན་གཉིས་ཡུལ་དུས་རང་བཞིན་ཁོ་ན་ལྟོས་ཏེ་གྲུབ་བདེ་རྫས་གཅིག་མ་ཡིན་པར་ཐལ། ས་བོན་དང་མྱུ་གུ་གཉིས། ས་བོན་གྱི་མྱུ་གུ་སྐྱེ་བ་དང་ས་བོན་གཉིས། ཡུལ་དུས་རང་བཞིན་ཁོ་ན་ལྟོས་ཏེ་གྲུབ་བདེ་རྫས་གཅིག་མ་ཡིན་པར་ཐལ། གྲུབ་བདེ་རྫས་གཅིག་མ་ཡིན་པར་ཐལ། ད་ལོ། ད་ལྟོ་ཚོ་གོ། ཚེས་བརྒྱད་ཀྱི་ཚེས་གསུམ་སྐྱེ་བ་ཚེས་གཉིས་ལ་མི་ལྟོས་ཏེ། ཚེས་བརྒྱད་ཀྱི་ཚེས་གསུམ་སྐྱེ་བ་ཚེས་བརྒྱད་དང་ཡུལ་དུས་རང་བཞིན་ཁོ་ན་ལྟོས་ཏེ། མ་ཡིན་གྱི་ལ་དོན་དེ་ལ་བརྟག་པའི་ཕྱིར། འོ་ཡ། མ་ཡིན་པར་ཐལ། ཚེས་བརྒྱད་ཀྱི་ཚེས་གསུམ་སྐྱེ་བ་དེ་ཆོས་ཅན། ཚེས་བརྒྱད་དང་ཡུལ་དུས་རང་བཞིན་ཁོ་ན་ལྟོས་ཏེ་གྲུབ་བདེ་རྫས་གཅིག་མ་ཡིན་པར་ཐལ། མ་ཡིན་ན་ཚེས་བརྒྱད་ཀྱི་ཚེས་གསུམ་སྐྱེ་བ་དེ་ཆོས་ཅན། ཚེས་གསུམ་དང་དུས་མཉམ་དུ་གྲུབ་པ་ཡིན་པར་ཐལ། ག་རེ་ཟེར། ཚེས་བརྒྱད་ཀྱི་ཚེས་གསུམ་སྐྱེ་བ་དེ་ཆོས་ཅན། ཚེས་གསུམ་དང་དུས་མཉམ་དུ་གྲུབ་པ་ཡིན་པར་ཐལ། མཚན་ཉིད་ཚེས་གཅིག་གི་རྒྱུ་ཡིན། དེ་སྐོར་དང་དེ་སྐོར་དང་ཏག་ཏག་བྱེད་ཀྱི་རེད་དེ། ལགས་སོ། ཁོ་རང་ལབ་ཡོད་དོ། ཚེས་བརྒྱད་ཀྱི་ཚེས་གསུམ་སྐྱེ་བ་དེ་ཆོས་ཅན། ཚེས་གསུམ་དང་དུས་མཉམ་དུ་གྲུབ་པ་ཡིན་པར་ཐལ། ཅིའི་ཕྱིར། འདོད་ན་ཚེས་བརྒྱད་དང་དུས་མཉམ་དུ་གྲུབ་པ་ཡིན་པར་ཐལ། འདོད། འདོད་ན་ས་བོན་གྱི་མྱུ་གུ་སྐྱེ་བ་དེ་ཆོས་ཅན། ས་བོན་དང་དུས་མཉམ་དུ་གྲུབ་པ་ཡིན་པར་ཐལ། འདོད། འདོད་ན་ས་བོན་དང་རྫས་གཅིག་ཡིན་པར་ཐལ། འདོད། འདོད་ན་ས་བོན་ཆོས་ཅན། འདོད་ན་ས་བོན་ཆོས་མྱུ་གུ་ཆུ་ལུད་ཆོས་ཅན། ས་བོན་ཆོས་ཅན། ཆུ་ལུད་ལ་ལྟོས་པར་ཐལ། ས་བོན་ཆོས་ཆུ་ལུད་ལ་ལྟོས་པར་ཐལ། ཅིའི་ཕྱིར། ཁྱོད་མྱུ་གུ་སྐྱེ་བ་ཆུ་ལུད་ལ་ལྟོས་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན་ཚེས་བརྒྱད་ཀྱི་ཚེས་གསུམ་སྐྱེ་བ་ཚེས་གཉིས་ལ་ལྟོས་ན་ཚེས་གཅིག་ཚེས་གཉིས་ལ་ལྟོས་དགོས་ཏེ། དེ་ལ་ས། ཚེས་བརྒྱད་ཀྱི་ཚེས་གསུམ་སྐྱེ་བ་དེ་ཚེས་པ་གཉིས་ལ་ལྟོས་སོང་ན་ཚེས་གཅིག་ཚེས་གཉིས་ལ་ལྟོས་དགོས་པ་ཡིན་ཏེ། དགོས་ར། དེ་དོན་གཞན་གྱི་ཚུལ་གྱིས་ལྟོས་ས་མ་གཏོགས་གཞན་མེད་པའི་ཕྱིར། འོ་ཚ། ས་བོན་གྱི་མྱུ་གུ་སྐྱེ་བ་ཆུ་ལུད་ལ་ལྟོས་པ་དེ་དོན་གཅིག་པའི་ལྟོས་ཚུལ་ཡིན་པར་ཐལ། ག་རེ་ཟེར། ས་བོན་གྱི་མྱུ་གུ་སྐྱེ་བ་ཆུ་ལུད་ལ་ལྟོས་པ་དེ་དོན་གཅིག་པའི་ལྟོས་ཚུལ་ཡིན་པར་ཐལ། ངོ་བོ་གཅིག་པའི་ཚུལ་གྱིས་ལྟོས་ཚུལ་ཡིན་པར་ཐལ། མ་རེད། འོ་ཚ། དོན་གཞན་གྱི་ལྟོས་ཚུལ་ཡིན་པར་ཐལ། གཉིས་ཀ་ཡིན་དགོས་མ་རེད། དེ་གཉིས་གང་རུང་ཡིན་དགོས་མ་རེད་ད། ཡང་མིན་ན་ངོ་བོ་གཅིག་ལྟོས་པ་ཡིན། ཚེས་བརྒྱད་ཀྱི་ཚེས་གསུམ་སྐྱེ་བ་དེ་ཆོས་ཅན། ཚེས་བརྒྱད་ཀྱི་ཚེས་གསུམ་སྐྱེ་བ་དེ་ཚེས་པ་གཉིས་ལ་ལྟོས་ན་དོན་གཞན་གྱི་ལྟོས་ས་ཡིན་དགོས་འདུག་བ། འོ་རེད། ས་བོན་གྱི་མྱུ་གུ་སྐྱེ་བ་ཆུ་ལུད་ལ་ལྟོས་ན་དོན་གཞན་གྱི་ལྟོས་ཚུལ་དེ་རེད་མི་འདུག་བ། རེད་མི་འདུག་འོ་ཁྱོད་ག་རེ་དེ་སྐྱེ་བ་སྐྱེ་དང་། ད་འབྲས་བུ་མྱུ་གུ་སྔོ་སིལ་སིལ་དེ་བྱུང་བ་ལ་ས་བོན་གཅིག་པུས་འགྲིག་གི་ཡོད་མ་རེད་ད། ཨ་ནི་ལྷན་ཅིག་བྱེད་རྒྱུ་ས་བོན་གྱི་མྱུ་གུ་སྐྱེ་བ་ཟེར་ཡ་དེ་སྔོ་སིལ་སིལ་གྲུབ་པ་ལ་བལྟ་རྒྱུ་ཡིན་པར་ཐལ། ལའོ། ས་བོན་གྱི་མྱུ་གུ་སྐྱེ་བ་ཟེར་ཡ་དེ་མྱུ་གུ་སྔོ་སིལ་སིལ་སྐྱེ་བ་ལ་བཞག་རྒྱུ་ཡིན་པར་ཐལ། འདོད་ར། འདོད་ན་ཚ་ས་བོན་དང་ངོ་བོ་གཅིག་མ་ཡིན་པར་ཐལ། ག་རེ་ཟེར། ས་བོན་གྱི་མྱུ་གུ་སྐྱེ་བ་དེ་ཁྱོད་ཀྱི་ས་བོན་གྱི་རྒྱུ་ཡིན་པར་ཐལ། ཁོ་མ་ ས་བོན་གྱི་འབྲས་བུ་ཡིན་པར་ཐལ། ས་བོན་གྱི་མྱུ་གུ་སྐྱེ་བ་དེ་ཁྱོད་ས་བོན་གྱི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། མྱུ་གུ་སྔོ་སིལ་སིལ་དེ་ཡིན་པའི་ཕྱིར། ས་བོན་མྱུ་གུ་སྐྱེ་བ་དེ་མྱུ་གུ་སྔོ་སིལ་སིལ་ཡིན་པར་ཐལ། ས་བོན་གྱི་མྱུ་གུ་སྐྱེ་བ་ཟེར་ཡ་དེ་སྔོ་སིལ་སིལ་ལ་བཞག་རྒྱུ་མ་ཡིན་པར་ཐལ། ལོ་མར་བདག་གིས་དེ་ལ་ཡ་ཆོས་ར་དེ་ལ་ཡ་ཆོས་ར། ས་བོན་གྱི་མྱུ་གུ་སྐྱེ་བ་ལ་དེ་ལ་རེད་མ་གཏོགས་སྐྱེ་བ་ཁོ་རང་སྔོ་སིལ་སིལ་ཡིན་པར་ཐལ། ཚེས་གཅིག་གི་ཚེས་གསུམ་སྐྱེ་བ་ཚེས་གཉིས་ལ་ལྟོས་སོང་ན།